གསུམ་བཅུའི་དུས་དྲན་ཐེངས་64པ་དེ་དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་སྲུང་བརྩི་ཞུས་གནང་སོང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་ཞུས་གནང་སོང་ལ། ཁོང་གིས་མུ་མཐུད་དེ་ཨ་རིའི་གཞུང་ལ་ཁྲིམས་འཆར་གྱི་ལས་དོན་དེ་ཕྱི་ཟླ་3པའི་ཚེས་27 28བཅས་ཉིན་གཉིས་ཀྱི་རིང་དངོས་སུ་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དང་སྟབས་བསྟུན། ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་མི་མང་ཚོགས་རྣམས་ནས་ལས་འགུལ་འདིའི་ཐོག་མཉམ་ཞུགས་དང་རྒྱབ་སྐྱོར་དགོས་པའི་རེ་འདུན་ཞུས་གནང་སོང་། ད་ཁྲིམས་འཆར་འདི་ཡིན་པ་ན་ད་ལྟ་གྲོས་ཚོགས་ནང་ཡོད་རེད། ཨ་ནི་ད་ལྟའི་ཕྱི་ཟླ་3པའི་ཚེས་27དང་28ལ་ཡ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་དངོས་སུ་ཞུ་གཏུག་གི་ལས་འགུལ་ཅིག་བྱེད་ཀྱི་ཡོད་རེད། ད་རིང་གི་ཨ་རི་གི་ད་ལྟའི་གི་གྲོས་ཚོགས་འོག་མའི་གི་ཕྱི་སྲིད་ཕྱི་འབྲེལ་གྱི་ཚོགས་ཆུང་ནང་ལ་ཡ་འཐུས་མི་དེ་གཞོན་པ་དེ་ང་རང་ཚོ་ནིའུ་ཡོག་མངའ་སྡེ་ལྔ་པའི་གི་འཐུས་མི་གྷི་རེ་གྷོ་རི་མིག་སི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་ང་རང་ཚོ་བོད་མི་ཚང་མས་ཀྱི་ད་སོ་སོའི་འགན་འཁྱེར་བྱས་ཁོ་རང་གི་ལས་ཁུངས་ནང་ལ་བཅར་ཐུབ་པ་ཡིན་ན་རེད། སྙན་ཞུ་བརྒྱབ་བྱས་ད་ལན་གྱི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱེད་དགོས་ཡོད་ཅེས་བྱས་འབོད་སྐུལ་ཞུ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག། དེ་རིང་གི་མཛད་སྒོའི་ཐོག་ཕེབས་པའི་དམིགས་བསལ་སྐུ་མགྲོན་ཁེ་ན་ཌ་ཨོ་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་ལགས་དཀར་པོ་ཆེ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་སོང་། March 10th, Tibetan National Uprising Day, is perhaps the most politically significant day in Tibetan history. གསུམ་བཅུའི་དུས་དྲན་ནི་བོད་མི་རིགས་ཀྱི་ལོ་རྒྱུས་ནང་ཆབ་སྲིད་ཀྱི་གལ་གནད་ཆེ་བའི་ཉིན་མོ་ཞིག་རེད། རྒྱ་ནག་དམར་པོའི་གཞུང་ནས་དྲག་ཤུགས་ཀྱིས་བོད་ནང་ཡོད་པའི་བུ་ཕྲུག་རྣམས་རང་ཉིད་ཀྱི་ཕ་མ་སྤུན་མཆེད་དང་ཁ་བྲལ་བཏང་བ་མ་ཟད། རང་མི་རིགས་ཀྱི་སྐད་ཡིག་སྦྱང་རྒྱུའི་གོ་སྐབས་རྩ་མེད་བཏང་སྟེ། རྒྱའི་སྐད་ཡིག་ལ་སྦྱང་བརྩོན་དགོས་པའི་གནོན་ཤུགས་སྤྲད་པ་ལ་ངོ་རྒོལ་དང་། རྒྱ་ནག་དམར་པོའི་གཞུང་གིས་ཐབས་ལམ་འདྲ་མིན་གྱིས་བོད་མི་རིགས་དེ་ཆོས་དང་རིག་གཞུང་། སྐད་ཡིག་གང་གི་ཐོག་ནས་ཁ་བྲལ་བཏང་ཐབས་བྱས་ཀྱང་། ང་ཚོ་བོད་མི་རིགས་ཀྱི་བློ་སེམས་འདི་དུས་ནམ་ཡང་རྩ་བརྟན་འགྱུར་མེད་དུ་གནས་རྒྱུ་ཡིན་པ་སོགས་གསུངས་གནང་སོང་། ཡང་མུ་མཐུད་དེ་དེ་རིང་གི་མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་རྣམས་ནས་དུས་དྲན་དང་འབྲེལ་བའི་གསུང་བཤད་དང་། རྒྱལ་གཅེས་དཔའ་བོ་སྒོ་འཇིགས་མེད་རྒྱ་མཚོ་ལགས་གཙོས་པའི་དེ་མིན་གྱི་ཆབ་སྲིད་བཙོན་པ་རྣམས་རྒྱ་ནག་དམར་པོའི་གཞུང་གིས་གར་ཡོད་གནས་ཚུལ་དང་གློད་གྲོལ་དགོས་པའི་བརྡ་ལན་སོགས་སྤྲད་གནང་སོང་ལ། བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ཕྱིའི་རྒྱལ་ཁབ་ཀྱི་མི་སེར་ལག་འཁྱེར་ཐོབ་པ་ལ། དེ་ཡི་ཐོབ་ཐང་ལེན་ནས་རྒྱལ་སྤྱིའི་སྟེང་བོད་དོན་དང་འབྲེལ་བའི་ལས་འགུལ་འདྲ་མིན་སྤེལ་ཐབས་དང་། སོ་སོའི་རྒྱལ་ཁབ་དེ་ནམ་ཡང་བརྗེད་རྒྱུ་མེད་པའི་རེ་འདུན་ཞུས་གནང་སོང་། ལྷག་པར་དུ་རྒྱལ་ཁབ་སྟོབས་ཆེན་ཨ་རི་འདྲ་བོ་དེ་འདྲའི་ཅིག་ནང་ལ་ཡ་ཁྱེད་རང་ཚོ་འགའ་ཤས་ལ་ཡ་ནང་ཡོད་ཀྱི་རེད། མོ་ཊ་ཡོད་ཀྱི་རེད། ལས་ཀ་ཡག་པོ་ཡོད་ཀྱི་རེད། དུག་ལོག་ཡག་པོ་གོན་ཡ་ཡོད་ཀྱི་རེད། ཡིན་པ་ཡིན་ནའི་སོ་སོའི་ཕ་ཡུལ་རྩ་བ་ཉིད་ནས་མ་བརྗེད་པ་བྱེད་དགོས། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་ཚོགས་ཁག་ཆེ་བ་བརྒྱད་མཉམ་རུབ་ཀྱི་གོ་སྒྲིག་འོག་དེ་རིང་སྔ་དྲོ་ས་གནས་མང་ཚོགས་རྣམས་ནས་བྷུ་རུག་ལིན་ཀཏ་མན་པ་ལ་ཛ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་སྐད་འབོད་གོམ་བགྲོད་གནང་ཡོད་པ་དང་། སྔ་དྲོའི་མཛད་སྒོ་གྲུབ་པའི་རྗེས་མུ་མཐུད་དེ་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་བར་གོམ་བགྲོད་དང་། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ནས་གནས་ཚུལ་མཁོ་གཏོང་ཞུས་པ་ཡིན།